ང་རང་ཚོ་ལོ་གསར་པ་ད་རན་གྱི་ཡོད་རེད། ཅེས་ང་རང་ཚོ་ཅིག་ད་ཕལ་ཆེར་དེ་ཕལ་ཆེར་ལུང་པ་ག་ས་ག་ལ་མེད་འགྲོ། New Year, Happy Year ཟེར་བ་ཅིག་ང་ཚོ་བོད་པ་ཚོ་ཡིན་ནའི་ལོ་གསར་ཡོང་འགྲོ་ཡོད་དུས་ཙང་ནས་ཅིག་སེམས་ནང་ལ་ད་ལོ་གསར་དགའ་ཆེན་ཡོད་ད་ཟེར་བ་ཅིག་ཅིག་ཉོབ་ཆ་ཡི་སྣོན་པ་རུ་རྒྱབ། ཅིག་ཨེ་ནི་ངོ་ཤེས་པ་ཚོ་རུག་རུག་རུ་བྱས། ཅིག་ལོ་གསར་ཟེར་ལབ་དུས་ཅིག་ཚང་མ་ལོ་དུག་ལོག་ཡི་གསར་པ་རུ་གོན། ཨེ་ནི་ཅིག་རྒྱན་ཆ་རུ་དུ་འདྲའི་གསར་པ་རུ་བཏགས་ཅིག་བྱས་ནི་ཅིག་ཚང་མས་ལོ་གསར་ལ་ཡ་མི་ཚེ་ཁོ་ར་གསོས་པ་རུ་བཞག་ཆགས་བྱས། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་རིང་ང་རང་ཚོ་ད་ལོ་གསར་སྐབས་མཚམས་སླེབས་བསྡད་ཡོད་རེད། ཨེ་ནི་ང་རང་ཚོ་བོད་པ་ཨེ་ནི་བྱེས་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་ཡ་བོད་ནང་ལ་ཡོད་བསྡད་པའི་ཨེ་ནི་གངས་ཅན་པ། ཨེ་ནི་ཆོལ་ཁ་གསུམ་རིས་སུ་མ་ཆད་པའི་ཁྱེད་རང་ཚོ་གངས་ཅན་པ་ཚང་མ་ལོག་གི་ད་ལོ་གསར་ལ་ཡ་ཕེབས་ཚང་མ་བས་སྐྱིད་པོ་བྱས་བག་ཕེབས་པོ་བས་ལྷོད་ལྷོད་བྱས་བྱས་འདུག་སེམས་ད་ལོ་གསར་བཏང་ཡག་ཅིག་གི་ཕལ་ཆེར་ཡོང་གི་རེད། ག་ད་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ག་ཨེ་ནི་བོད་པའི་ཅིག་རིག་གཞུང་དང་གོམས་གཤིས་དེ་འདྲ་ལ་ཡང་མི་རིགས་གཞན་དག་དེ་འདྲས་ཀྱིས་དོ་སྣང་རུ་བྱེད་བསྡད་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་སོ་སོའི་བོད་རང་གི་ལུགས་སྲོལ་གྱི་ཅིག་ལོ་གསར་གྱི་ཅིག་ལོ་གསར་གྱི་ཕྱེ་མར་སྒྲིག་ཡག་བཟོ་འདྲ་ཅིག་ཨེ་ནི་ལོ་གསར་ལ་ཐུག་ད་ག་ཅིག་ཨེ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ལབ་བསྡད་ཡག་རུ་ཅིག་གི་ཕལ་ཆེར་ང་ཚོ་བོད་པ་ཨ་ནི་ལོ་གསར་ཉིན་མོ་དེ་རྒྱག་རེས་རྒྱག་མཁན་ཧ་ལམ་ཉུང་ཉུང་མིན་འགྲོ། བྱས་ཙང་ཀ་དེ་འདྲ་ཡིན་དུས་ཚང་མ་ལོ་གསར་པ་ཅིག་བཀྲ་ཤིས་བདེ་ལེགས་ཟེར་ནས་ཚང་མ་པས་ཅིག་སེམས་པས་གསོས་རིག་རིག་བྱེད་བསྡད་ཡག་ཅིག་ཟེར་དེ་འདྲ་ཡིན་དུས་ངས་འདིར་དེ་ང་རང་ཚོ་བོད་རིགས་ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་རེད། ཨེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་བོད་ནང་ལ་ཡོད་བསྡད་པའི་གངས་ཅན་པ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ཨེ་ནི་གང་ལྟར་སྐྱེ་བོ་ང་ཚོ་གཅིག་གྱུར་ཡིན་བསྡད་པ་ཚང་མ་ལོག་གི་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་ཡིད་ཆེས་བྱས། ཚང་མས་ཅིག་གསོལ་བ་བཏབ་བསྡད་ཡག་རུ་ཅིག་གི་འདུག་བྱེད་བསྡད་ཀྱི་ཡོད་རེད། ཟེར་ང་རའི་ཡང་དེ་འོ་དེ་ཨེ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ལབ་དུས་ཙང་ནས་ང་རའི་སེམས་ནང་ལོགས་ལ་ཡ་ངས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཨེ་ནི་ཐུགས་ཀྱི་ཐུགས་ཚབ་བྱས་བྱས། ངས་འདུག་ད་འཚོ་བསྡད་ཀྱི་ཡོད་རེད། ད་བར་དུ་ད་ལོ་འདིའི་དེ་རིང་ལ་ཡ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་འདུག་བསྡད་དེ་ཡོད་ལ། ད་དུང་འབྱུང་འགྱུར་ཅིག་ལོ་བཅུ་ཕྲག་ལྷག་རིང་ལ་ཡ་ཕལ་ཆེར་ང་འདུག་བསྡད་ཡག་གི་ཡིད་ཆེས་ཡོད། ཁྱེད་རང་ཚོ་བོད་རིགས་ཚང་མ་ལོག་གི་ཨེ་ནི་གཙོ་ཆེ་ཤོས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡག་དེ་སྙིང་རྗེའི་ལྷ་རེད། ད་སྙིང་རྗེ་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། མི་སེམས་པ་བཟང་པོ་བྱས་སྡོད་ཡག་དེ་ཁྱེད་རང་ཚང་མ་ལོག་གི་སེམས་ལ་ངེས་པ་བྱེད། ཨེ་ནི་ཧུར་ཐག་བྱེད་ཨ། ཨེ་ནི་བཀྲ་ཤིས་བདེ་ལེགས།